དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་ལ་དཔལ་ལྡན་སྲིད་སྐྱོང་ལ་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། རྒྱུ་མཚན་ཅི་ཡིན་ཟེར་ན། ངས་སྐད་ཆ་བཤད་བཞག་པ་དེ་ལ་མཐོང་སྤྲད། རིན་ཐང་ཆེན་པོ་དེ་རྩ་ཆེན་པོ་སྤྲད་ཀྱིན་འདུག་ཁྱད་པར་དུ་ད་དེང་སང་དཔལ་ལྡན་སྲིད་སྐྱོང་ཆབ་སྲིད་ཀྱི་དྲུང་ཆེ་ངའི་དྲུང་ཆེ་ཆགས་ནས་ཁ་སང་ཡོད་དུས་ནས་བརྙན་འཕྲིན་ངས་གཅིག་པོ་བཤད་ཤུགས་རང་ཨ་སུ་ཕེབས་བཞག་འདུག་དེ་ཡིན་དུས་སྲིད་སྐྱོང་དང་ཆབ་སྲིད་དྲུང་ཆེ་གཉིས་ཆར་ཐུགས་རྗེ་ཆེ་ཞུ་བ་ཡིན། ད་ངས་ཁ་སང་དེ་ཞུས་པ་རེད། མི་རིགས་ཀྱི་ལྟ་བ་དང་ཆོས་ལུགས་ཀྱི་ལྟ་བ་ཟེར་ནས་ལྟ་བ་ལྔ་དེ་རིགས་མ་རེད། ད་ང་ག་བ་འདུག་ལགས་སོ། དྲ་རྒྱ་འདི་ལ་འདུག་དྲ་རྒྱ་འདི་དཔལ་ལྡན་ཚོགས་གཙོ་མཆོག 中国共产党新闻网 ལབ་མཁན་རེད། དྲ་ཚིགས་མིང་དེ་གི་ནང་ན་འཁོད་བཞག་ཡོད། འཁོད་པ་ཙམ་མ་ཟད་ཁོ་རང་མིང་དེའི་དོན་ཚན་དྲུག་བཞི་དང་དམིགས་བསལ་འདི་ན་ཟུར་པར་ལོག་བྱས་བཞག་ཡོད། དེ་ཡང་ངས་ཟིན་བྲིས་བྱས་པ་མ་ཆ་ཚང་འདི་ལ་ཀོ་པི་བྱས་ནས་འཁོད་བཞག་ཡོད། པར་ལོག་བྱས་ནས། འདི་འདི་ནང་འདུག་དེ་ནས་ཁ་སང་དཔལ་ལྡན་སྲིད་སྐྱོང་གིས་ད་དྲ་རྒྱ་ནང་འདུག་ཡིག་ཆ་ནང་འདུག་ལ་དེ་ཡིག་ཆ་དེ་ང་ལ་སྟེར་རོགས་གྱིས། ངས་ད་ལྟ་མ་གཏོགས་ཁ་སང་ནི་སྲིད་སྤྱི་དེ་རིང་བཀའ་ནས་ཟིན་ནས་དྲ་རྒྱ་ཁ་སང་བསྔོགས་ཡོད་དེ་ཆ་ཚང་རག་མ་སོང་། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ངས་རྗེས་སུ་ཡི་རང་ཞུ་གི་ཡོད། ད་ཁ་སང་ང་ལ་ཡིག་ཆ་ནང་ཡོད། དྲ་རྒྱ་ནང་འདུག་དྲ་རྒྱ་ག་བ་ནང་འདུག་ཡིག་ཆ་ག་བ་ནང་ང་སང་ཉིན་འདི་ནས་སྟེར་རོགས་གྱིས། ངས་འདི་ན་ཆ་ཚང་བསྟན་བཞག་ཡོད། མི་རིགས་གཅིག་ལྟ་གྲུབ་གཅིག་མ་རེད་ཟེར། མི་རིགས་གཅིག་གི་ལྟ་བ་ཆོས་ལུགས་ཀྱི་ལྟ་བ་རེད། ཡིན་པའི་རྒྱུ་མཚན་དྲ་རྒྱ་ག་ནང་འདུག་ཟེར། དྲ་རྒྱ་འདི་རེད། དྲ་རྒྱ་ལ་རྒྱ་ནག་ལ་དྲ་རྒྱ་ཆེ་ཤོས་གཅིག་ནང་ནས་གཅིག་འདི་རེད། ཨོ་རེད། འདི་རེད། 中国共产党新闻网 ལབ་མཁན་དེ་རེད། མ་ཚད་པའི་ལྟ་གྲུབ་དྲུག་ཟེར་གྱི་དང་ལྟ་གྲུབ་དྲུག་དེ་ན་ཟུར་ཟིན་བྲིས་བྱས་བཞག་ཡོད། དེ་ག་རེ་འདུག་ཟེར་ཆ་ཚང་འདི་ནང་ལ་འཁོད་བཞག་ཡོད། ཚོགས་གཙོ་སྡིངས་ཆ་ལ་ཕུལ་ཆོག་ཅིག་གཅིག་དེ་རེད། གཉིས་ནས་ངས་ཁ་སང་བརྒྱ་ཆ་44་ཟེར་གྱི་དེ་དེ་འདྲའི་ང་ཚོ་བོད་རིགས་ལ་འདི་ནང་རྩིས་པོ་བྲིས་བཞག་རེད་ད། བོད་རིགས་བརྒྱ་ཆ་44་ཙམ་ལབ་བཞག་རེད། ད་བརྒྱ་ཆ་100་ལས་བརྒྱ་ཆ་44་དེ་ང་ཚོ་བོད་པ་ཡིན་ན་ངས་རྗེས་སུ་ཡི་རང་བ་རེད་ལབ་པ། གང་ཡིན་ཟེར་ན། 中国共产党 ལ་མི་རིགས་56་ཡོད་རེད། མི་རིགས་56་ནང་ནས་བརྒྱ་ཆ་100་ལས་བརྒྱ་ཆ་44་ང་ཚོ་བོད་པ་ལ་གོ་སྐབས་སྤྲད་ན་ཡག་པོ་རེད་བ། ཡིན་ན་འདི་རེད་པས་ཟེར་མ་རེད། འདི་ནང་ལ་དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། 人民网 ལབ་མཁན་དེ་རེད་འདི། འདི་ནང་ལ་ག་རེ་གསུངས། དྲ་ཚིགས་འདི་རེད་ད། དཔལ་ལྡན་ཚོགས་གཙོ་མཆོག་དྲ་ཚིགས་འདི་རེད། འདི་ནང་འཁོད་བཞག་ཡོད། དེ་གི་ངོ་ཡི་གེ་ཆ་ཚང་འཁོད་བཞག་ཡོད་འདི། འདི་ནང་ལོགས་ལ་བརྒྱ་ཆ་44་དེ་ག་རེ་ཟེར་ན། རྒྱ་མིས་སྤོས་པའི་མི་རིགས་40་ཡོད་རེད་ལྷ་ས་ལ། 少数民族། གྲངས་ཉུང་མི་རིགས་40་ཡོད་རེད། དེ་ཚོ་བསྡོམས་པའི་44་རེད་ཟེར་འདི་ནང་འཁོད་བཞག་འདུག་དེ་ཡང་ངས་ཚིག་རེ་རེ་རེ་བཀོད་མེད་ད་ཡང་ག་ཅིག་དེ་ཡིན་ཆོག་རེད་ལབ་ར་རེད། ཆ་ཚང་འདི་ན་འཁོད་བཞག་ཡོད། མི་རིགས་44་གི་དེ་ག་ས་གྲངས་ཉུང་མི་རིགས་40་གི་གྲངས་འབོར་རེད་ལབ་ར་མ་གཏོགས་འདི་ནང་བོད་རིགས་གཅིག་པོ་ལབ་བཞག་འདུག་བ། དེ་ཡིན་དུས་རྒྱ་མི་ལ་དཔེ་ལས་བཤད་དེ་འདུག་བོད་པ་ལ་ལས་ཀ་སྤྲད་གི་ཡོད་ཟེར་དེ་བཤད་དེ་ར། དེ་ཡང་འདི་ན་ཆ་ཚང་འཁོད་བཞག་ཡོད། ད་ནང་བཞིན་གྱི་དེ་དགུ་དེ་རེད། འདི་ནང་ཡང་ག་རེ་ལབ་བཞག་རེད། བོད་རིགས་འགོ་ཁྲིད་གྲངས་འབོར་84་ལབ་ཡོད་རེད། བོད་རིགས་གྲངས་འབོར་84། འདིའི་ནང་ལོགས་ལ་བོད་རིགས་གྲངས་འབོར་84་ལབ་མི་འདུག་ད་ནང་བཞིན་གྱི་གྲངས་ཉུང་མི་རིགས་རྒྱ་མི་མི་རིགས་སྤོས་པའི་གྲངས་ཉུང་མི་རིགས་40་ཐམ་པ་ལྷ་ས་ཡོད་རེད། དེ་ཚོ་ཚང་མ་བསྡོམས་པའི་བརྒྱ་ཆ་84་རེད་མ་གཏོགས་བོད་པ་གཅིག་པོ་མ་རེད་ལབ་བཞག་ད་རེས་འདིའི་ནང་ལོགས་ལ་བོད་པ་གི་བཟོ་པ་ཞིང་པ་དང་མང་པོ་ལབ་བཞག་འདི་ནང་ལོགས་དང་རྒྱ་ཡིག་ཤེས་མཁན་ཡོད་རེད་བ། བྱས་ཙང་ད་ནི་ད་ལྟ་ཆབ་སྲིད་དྲུང་ཆེ་ཤེས་ཀྱི་རེད་བ། འོ་བྱས་ཙང་དེ་ཚོ་ལྟ་རེད་མ་གཏོགས་བོད་པ་གཅིག་པོ་རེད་མི་འདུག་དེ་ལབ་དགོས་རེད། ད་དེ་དགུ་དེ་བརྒྱ་ཆ་10་ཟེར་རེད། སྣང་མ་འགྲོ་བ། བོད་པའི་གི་བརྒྱ་ཆ་43་ལྷ་ས་ལས་བྱེད་ཡོད་རེད། རྒྱ་མིའི་བརྒྱ་ཆ་10་མ་གཏོགས་ལས་བྱེད་ཡོད་མ་རེད་ཟེར་འདི་འདྲ་སྐྱག་རྫུན་ལུང་པ་གོ་བཤད་ནས། རྒྱ་མིའི་གི་ལྷ་ས་ལ་བརྒྱ་ཆ་10་ལ་མི་མེད་ཟེར། སྐྱག་རྫུན་རེད་འདུག་ཨ་ལབ་པ་རེད། ངས་འདི་ནང་ཁུ་རུ་བྲིས་པ་རེད་ད། ངས་བྲིས་འཇོག་མ་རེད། བཀའ་ཤག་འདི་ནང་ག་ལ་རེད། བོད་རིགས། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་ཡོངས་འགོ་ཁྲིད་ལས་བྱེད་པའི་ཁྲོད་རྒྱ་ནག་ནས་ཐད་ཀར་མངགས་རྫོང་བྱས་པའི་བོད་ཤོག་བོད་ལ་རོགས་རམ་བྱེད་མཁན། བོད་ལ་རོགས་པ་བྱེད་མཁན་དེ་རྒྱ་ནག་ནས་ལས་བྱེད་ག་ཚད་རེད་ཟེར་ན་བརྒྱ་ཆ་13་ལབ་རེད། དེ་ངས་ཏག་ཏག་བཤད་མི་འདུག་རྒྱ་མི་ལ་དཔེ་ལས་བཤད་གི་ཡོད་རེད། འདི་རྒྱ་མི་གི་བརྒྱ་ཆ་10་ཚད་གི་མ་རེད། ད་འདི་དཔང་རྟགས་ཁ་ཚོ་ཡོད་སོང་། དཔང་རྟགས་ང་ལ་སྟེར་རོགས་གྱིས། དྲ་རྒྱ་ནང་དྲ་རྒྱ་སྟེར་རོགས། དྲ་རྒྱ་འདུག་སོང་སོང་། ཡིག་ཆ་འདུག་སོང་སོང་། དེ་ང་ལ་ཡིན་གཅིག་མིན་གཅིག་སྟེར་རོགས་གྱིས། ངའི་དྲ་རྒྱ་ཁ་ཚོ་ཚེ་ཆུ་ནས་རག་མ་སོང་། ཡོད་ན་ངས་ཁས་ལེན་གི་ཡིན་ན་ངས་འདི་ངའི་གི་དྲ་རྒྱ་གཉིས་ཆ་རེད། རྒྱ་ནག་ལ་སྐད་གྲགས་ཆེ་ཤོས་ཀྱི་དྲ་རྒྱ་འདི་གཉིས་རེད། 人民网 ལབ་མཁན་དེ་འདུག་དེ་ལྟར 中国共产党新闻网 ལབ་མཁན་དེ་གཉིས་སྐད་གྲགས་ཆེ་ཤོས་རེད། དེ་གཉིས་ཆ་ནང་མི་འདུག་ཁྱེད་རང་ལ་གང་ཟག་དེ་རྫུན་མ་རེད་འདུག་ཟེར་དེ་ཅི་རེད། ད་འདི་ནི་ཡིག་ནོར་ཡོད་ན་ལབ་རོགས་ཞེས་ལབ་ཤག་ད་ཡིག་ནོར་དེ་འདི་ནང་ལོགས་ལ། ད་ངས་རེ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 ་ལབ་གི་ཡིན། དཔལ་ལྡན་ཚོགས་གཙོ་ང་ཡིག་ནོར་དེ་ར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 ེ་ཚིག་གཅིག་རོགས་གྱིས། བསམ་ཤེས་ཀྱི་བསམ་ཤེས་ནོར་ཤག་ད་བསམ་ཤེས་ག་ནས་བྲི་དགོས་རེད། དེ་ལབ་རོགས་གྱིས། བསམ་ཤེས་ཀྱི་བསམ་ཤེས་ནོར་ཤག་ལག་རྩལ་གྱི་ལག་རྩལ་གཉིས་ཆ་ནོར་ཤག་ད་ང་ནང་བཞིན་གྱི་གོ་སྒྲིག་ཨ་སང་ཞེས་པའི་ཨ་ས་གི་ས་ནོར་ཤག་འཛུགས་སྐྲུན་གྱི་སྐྲུན་ནོར་ཤག་དེ་ཚོ་ཤ་དོག་ཏུ་བྱས་པ་ཆ་སོང་ལ་ཡིན་ན་དགུ་ནོར་ཤག་ བསམ་གཞིག་བསམ་གཞིག་མཛོད་སྤྲུལ་མཛོད་སྤྲུལ་ཁ་ཤས་ཁ་ཤས་འདུག་དེ་ཚོ་ཡོངས་སུ་རྫོགས་པ་དང་དགུ་དགུ་ལ་ལ་མི་འགྲོ། སྟག་གི་ཆ་ལ་མི་འགྲོ་གི་དགུ་ནོ་བྱ། ད་ཡིན་ནོ་བཤད་དགོས་ཡོད་ན། ད་ཡིན་ནོ་ང་ལ་རུ་ཅིག་ལ་སེ་ག་ནས་འགྲོ་དགོས་རེད། ད་ཁ་ཐུག་ཁ་ཐུག་དྲི་བ་བྱས་ན་དེ་ནི་རེད་བ། ཡང་ཕར་འགྲོ་རྒྱ་ལོ་ནས་ཡིན་རྩིས་ན་འོ་དེ་ལ་འགྲེལ་བཤད་ལོག་པ་སླེབས་གི་རེད་བ། བྱས་ཙང་ཨ་སང་གི་ཨ། ཨོ་ད་རེས་རྩོད་ཤུགས་ཀྱི་རྩོད། མཛོད་སྤྲུལ་གྱི་སྤྲུལ། བསམ་གཞིག་གི་གཞིག་ལ་རྩེ་གི་ལ་རྩེ་གཉིས་ཆ། དེ་ཚོ་ཚང་མ་ནོར་བཞག་དེ་ཚོ་ཚང་མ་ཡར་བསྡམས་པའི་ཆ་སོང་ད་ཤ་རྡོག་ཏུ་ཚང་མ་བཟོ་ན་ཡིག་འབྲུ་དགུ་ཏག་ཏག་ནོར་བཞག་དགུ་དགུ་ལ་ལ་མི་འགྲོ་གི་ནོར་བཞག་དེ་རེད། ད་ངས་ཁ་སང་ལུང་འདྲེན་ཞིག་ཕེབས་བཞག་ལུང་འདྲེན་དེ་འདི་ཏག་ཏག་མི་འདུག་ལབ་རེད་མ་གཏོགས་སྤྱིར་བཏང་ལུང་འདྲེན་ནོར་གི་ཟེར་གི་ཡོད་མ་རེད། ལུང་འདྲེན་གྲུབ་ས་ནོར་བཞག་ཟེར། ག་རེ་ནོར་གི། རྣམ་པ་ལོ་རྒྱུས་ཚང་མས་གསན་ཞུ་ཨ། འདི་ནི་ག་རེ་རེད། བཀའ་ཤག་གི་གླུ་འདིར་ད་གསུང་བྲིས། འགྲོ་བ་མི་ཡི་ཐོབ་ཐང་བསྒྲགས་གཏམ་གྱི་དོན་ཚན་དུམ་བུའི་གི་རང་དབང་དང་འདྲ་མཉམ་རྩ་འདོན་གནང་གི་ཡོད། སྟོན་པ་བཅོམ་ལྡན་འདས་ལས་ལགས། ད་དེ་འབྲེལ་བ་ག་རེ་འདུག་འགྲོ་བ་མི་ཡི་ཐོབ་ཐང་གི་ཐོབ་ཐང་བཀའ་བཤད་དུས་འདི་སྟོན་པ་བཅོམ་ལྡན་འདས་ལུང་དང་འབྲེལ་བ་ག་རེ་འདུག་ཟེར་རོ་ངས། མ་གཏོགས་ལུང་དེ་ནོར་བཞག་ཟེར་གོ་མ་རེད། ལུང་དེ་འདི་གྲུབ་ས་ནོར་འདུག་བདག་ཉིད་བདག་གི་འགན་ཡིན་ཏེ། གཞན་ལ་ལྟ་ཞིག་སུ་དང་འགལ། བདག་ཉིད་བདག་གི་འགན་ཇི་ལྟར་དེ་ཆོས་དང་གྲགས་པ་དང་བདེ་བ་དང་ད་ཁྱེད་ཁ་སང་ལུང་དྲངས་ཏེ་དེ་ཆགས་སོང་རེད། ད་དེ་འབྲེལ་བ་ག་རེ་འདུག་ད་ལྟ་རང་ང་འབྲེལ་བ་ན་མ་གསུང་རོགས་བྱེད་དང་། འགྲོ་བ་མི་ཡི་ཐོབ་ཐང་འཆད་པའི་སྐབས་ལ་སྟོན་པ་བཅོམ་ལྡན་འདས་ཀྱི་འདི་ལུང་དྲངས་པར་འབྲེལ་བ་རྩ་ནས་མི་འདུག་ཟེར་བ་རེད་ངས། ངས་དེ་ཞུ་དགོས། ད་འབྲེལ་བ་ག་རེ་འདུག་ང་གསུང་རོགས་གྱིས། ད་རང་རེད། དེ་བསྟན་དུས་ངས་ཆ་སོང་དུས་ནི་ཁུ་བྱ་ཡོད། དེ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡར་ཕུལ་རོགས་གྱིས། དཔལ་ལྡན་ཚོགས་གཙོ་སྲིད་གཞུང་ག་རེ་ཕུལ་ཕུལ་རོགས་གྱིས། དེ་འདི་ང་ལ་ད་ལྟ་རང་སྟེར་རོགས་གྱིས། དྲ་རྒྱ་འདི་ནང་འདུག་ཡིག་ཆ་འདི་ནང་འདུག་ལ་སྟེར་རོགས་གྱིས། ངས་ཆ་སོང་དུས་ནི་ཁུ་བྱ་ཡོད་དེ། དཔང་རྟགས་དང་བཅས་པ་ཡིན་ད། དེ་སོང་དཔང་རྟགས་མེད་ན་དཔལ་ལྡན་སྲིད་སྐྱོང་ཁས་མི་ལེན་རེད། སོ་སོ་བཤད་ཡ་སོ་སོ་ཁས་མི་ལེན་རེད། དེ་འདི་དེ་སོང་ངས་གཟབ་གཟབ་བྱས་ནས་དཔང་རྟགས་དང་བཅས་པ་ཁུར་སླེབས་བསྡད་ཀྱི་ཡོད། དེ་འདི་ལུང་དེ་བ་ལུང་དྲངས་ས་ནོར་བཞག་ལབ་དགོས་མ་གཏོགས་སྤྱིར་བཏང་ལུང་ནོར་གི་ཟེར་གི་མེད། འོ་དེ་ཡིན། དེ་ནས་ད་ལྟ་དེ། བོད་རིགས་འབྲེལ་མཐུད་པའི་བཀོད་པ་དེ་ངས་ཁ་སང་ཞུས་ཚར་ཡིན། ངས་ཨ་རིའི་དོན་གཅོད་ཁག་དང་འབྲེལ་བའི་ཐོག་ནས་ཆ་ཅིག་ལས་གི་ཡིན། དེ་ཁག་ལ་བཤད་ཡ་ཡོད། བཀུར་འོས་སྤྱི་འཐུས་གཅིག་གིས་ཁ་སང་ད་དྲི་བ་བཏང་ནས་བཀའ་ཤག་གིས་དེ་ལ་ཡང་འགན་འཁྱེར་བྱས་ལན་བརྒྱབ་སོང་། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁྱེར་ཡ་དང་གྲོས་ཚོགས་ལ་ལན་འདེབས་རྒྱག་ཡ། གྲོས་ཚོགས་ལ་རྩིས་རྒྱག་བྱེད་ཡ་དེ་ང་ཚོ་ལས་འགན་ལ་བརྩི་གི་ཡོད། དྲི་བ་གལ་ཆེ་ཆུང་ལ་མ་ལྟོས་པའི་གི་བཏང་མཁན་སུ་ཡིན་མིན་ལ་མ་ལྟོས་པའི་གི་ལན་རྒྱབ་དགོས་ཡ་དེ་ག་དེ་ཨ་ནི་ཆ་ཚང་ཅིག་ང་ཚོའི་གི་གང་ཤེས་པ་དང་དེ་ག་དེའི་ཐོག་ནས་ལན་རྒྱབ་གི་ཡོད་ཟེར་ནས་འདི་ཅིག་ཞུ་ཡ་ཡིན། འདི་སྤྱི་འཐུས་བྱེ་བྲག་པ་སྤྱི་ལ་ཡང་དམིགས་བསལ་བྱས་བཞག་པ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། གྲོས་ཚོགས་ནང་ལོགས་ལ་དྲི་བ་ག་རེ་ལབ་པ་ཡིན་ན་ལན་རྒྱབ་ཡ་གི་འབད་བརྩོན་འདི་ཞུ་བསྡད་ཀྱི་ཡོད། ཨ་ནི་ཁ་སང་ཤོག་གུ་ལྔ་ཡོད་མ་རེད། ཤོག་གུ་བཞི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་གསུངས་པའི་སྐབས་ལ། གསུང་སྟངས་དེ་གི་གསུང་སྟངས་ཀྱི་འགྲོས་དེ་ནས་ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་གིས་གཤམ་འོག་ལས་བྱེད་ལས་ཀ་བསྐུལ་ཆོག་གི་མེད་པའི་བཟོ་འདྲ་ཅིག་རྣམ་པ་ཅིག་འདུག་ཅིག་ཐོན་བསྡད་ཀྱི་འདུག་ད་ཚིག་ད་ག་རང་ཡིན་མིན་གནས་ཚུལ་ཁག་ཁག་རེད། སྔོན་རྩིས་ཚོད་དཔག་ཚོ་སྔོན་རྩིས་ཀྱི་སྒང་ལ་བཀའ་མོལ་དེ་འདྲ་གསུང་ཡ་བྱུང་སོང་། ད་ལྟའི་བརྗོད་གཞི་འདིའི་ཐོག་ལ་ཡིན་པ་ཡིན་ནའི་བཀའ་མོལ་དེ་འདྲ་གསུང་ཡ་བྱུང་སོང་། བཀའ་ཤག་གི་ལས་ཀ་འདི་སྤྱི་ཡོངས་ནས་གནས་ཚུལ་རྟོགས་པ་བྱས་བྱས་ཨ་ནི་སྲིད་ཇུས་གཏན་འབེབས་བྱེད་ཡ་དང་ལས་གཞི་བང་སྒྲིག་ཡ་འདི་ཚོ་ཆགས་བསྡད་ཀྱི་ཡོད་རེད། བཀའ་ཤག་གི་ཁྱབ་ཁོངས་ལ་ཡོད་པའི་གི་འཛིན་སྐྱོང་ལས་བྱེད་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་ལ་ཡང་བཀོད་འདོམས་བྱེད་ཡ་གི་འགན་དེ་བཀའ་ཤག་ལ་ཡོད་རེད། སུ་སུ་ལ་ཡང་ལས་ཀ་བསྐུལ་དགོས་འདུག་ག་རེ་བསྐུལ་དགོས་ཀྱི་འདུག་དེ་བཀའ་ཤག་གིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་བྲིས་ཡ་དང་ཀློག་ཡ་དང་རྒྱུག་ཡ་དང་ཚང་མ་སྲིད་སྐྱོང་དང་བཀའ་ཤག་གིས་བྱེད་བསྡད་དགོས་ཀྱི་ཡོད་ན་དུས་ཚོད་འདང་ཡ་ཡོད་མ་རེད། འདི་འཛམ་བུ་གླིང་ག་བ་ཡིན་པ་ཡིན་ནའི་འགྲོ་སྟངས་གཅིག་པ་རེད། གང་ཟག་སུ་ཡིན་མིན་སྐད་ཆ་མ་རེད། སྐབས་དེ་དུས་ཙམ་པ་སུ་འོས་པ་ཡིན་ནའི་དེ་ཕར་ཚུར་གནས་སྤོས་བཏང་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། བཀའ་ཤག་གཅིག་པུའི་གི་ལྷན་ཁང་ཚང་མ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ལས་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། ལས་བྱེད་ཡོད་དགོས་ཡ་དེ་འཛིན་སྐྱོང་གི་ལས་དོན་སྒྲུབ་ཡ་གི་ཆེད་དུ་རེད། ཐུན་མོང་གི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་གཤམ་འོག་ལས་བྱེད་ལ་བསྐུལ་གྱི་ཡོད་རེད། འདི་བསྐུལ་བ་དེ་མ་འགྲིག་པ་རེད་ཟེར་ནས་གསུངས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས། དེ་ཅིག་ཞུ་ཡ་ཡིན། དེ་ནས། དེ་ཞུ་གནང་ན། དེ་ཁ་པར་དེ་ཡག་པོ་ཅིག་གཟིགས་རོགས་གནང་། དེ་ཁ་པར་དེ་ཏག་ཏག་ཅིག་ཡོང་གི་མི་འདུག་ཚང་མས། སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་ལ་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱི་སྲིད་གཞུང་དང་བཀའ་ཤག་གིས་གཤམ་འོག་ལས་བྱེད་ལ་ལས་ཀ་བསྐུལ་ཆོག་མ་རེད་ཟེར་ཚིག་གཅིག་བཤད་མེད། དེ་ནས་ཚིག་ཐོ་རྒྱག་རེས་ཡག་པོ་རྒྱག་རོགས་ཟེར་ཁ་སང་ལབ་སོང་། དེ་ཚོ་དེ་འདྲའི་བྱས་ནས་ཚིག་གོ་རོགས་གི་དེ་འཁྲུག་འགྲོ་གི་རེད། སྤྱི་ཚོགས་ལ་བརྡབ་གསིག་གཏོང་འགྲོ་གི་རེད། ཚིག་གཅིག་བཤད་མེད། ཀུན་སློང་སེམས་པའི་ཟུར་ལ་འཁོར་མ་སོང་དེ་འདྲ་ཞིག་དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་ཏེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཡིན་པ་ཡིན་ན་མ་འོངས་པར་དྲི་བ་བཏང་པའི་སྐབས་ལ་བཀའ་ཤག་རང་ལ་གསུང་རོགས་གྱིས། སྲིད་སྐྱོང་ཡིན་ནའི་སྲིད་སྐྱོང་རང་ལ་གསུང་རོགས་གནང་། བཀའ་བློན་ཡིན་ན་བཀའ་བློན་རང་ལ་ཡང་གསུང་རོགས་གནང་ཞེས་ཞུ་ཡ་ཡིན། དེའི་ནང་གྲོས་ཚོགས་ནང་ལས་བྱེད་པའི་གི་མིང་བཏོན་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཞེས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། བར་བརྒལ་ཚོགས་གཙོ་མཆོག་ལས་བྱེད་ཀྱི་མིང་བཏོན་མེད། དེ་ནས་སྐྱག་རྫུན་མ་བཤད། ལས་བྱེད་མིང་ཚིག་གཅིག་བཏོན་མེད། ད་དེ་བཀའ་མོལ་གསུངས་ཡོད་དུས་ཕྱོགས་ཚང་མ་འདི་ཐུགས་ཚོར་གནང་ན་ད་དེ་ཚོ་དེ་ག་འདྲ་ཆགས་ཡོད་ཧ་གོ་མི་འདུག་ལས་རིམ་རྣམ་རྒྱལ་ཆགས་ཀྱི་ཡིན་ག་རེ་ཆགས་ཀྱི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལས་གནས་དེ་འགྲོ་བའི་ཐོག་ནས་གསུངས་པ་རེད། དེ་ཚོ་མ་གསུངས་ན་ཡག་པོ་འདུག་ཟེར་ནས་ཚུར་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ཕར་འབོད་སྐུལ་ཞུ་ཡག་གི་གོ་སྐབས་ད་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚང་མ་འདི་ཞུ་ཡ་ཡིན། དེ་ནས་ད་ལྟ་མི་རིགས་ལྟ་བུ་ཟེར་ཡ་དེ་དྲ་རྒྱ་ནང་ལ་འདུག་གསུང་ཡ་དེ་ཁ་སང་དང་པོ་དྲི་བ་བཏང་པའི་སྐབས་ལ་བཀུར་འོས་སྤྱི་འཐུས་མཆོག་གིས་ཚིག་དེ་ག་རེ་གསུངས་ཡོད་ཟེར་ན། སྔ་ལོའི་ཞི་བདེའི་གཟེངས་རྟགས་དུས་ཆེན་གྱི་གསུང་འཕྲིན་དུ་ཟེར་མི་རིགས་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་ཟེར་བ་དེ་གཞི་གང་ལ་བཙུགས་ནས་བཞག་ཡོད། རྒྱ་ནག་གི་རྩ་ཁྲིམས་ནང་ལ་མི་འདུག་རྩ་ཁྲིམས་སུ་རྒྱལ་ཁབ་ཀྱི་ལྟ་བ། ལོ་རྒྱུས་ཀྱི་ལྟ་བ། མི་རིགས་ཀྱི་ལྟ་བ་གང་གསུངས་པ་དེ་གའི་ཚིག་རེ་རེ་རེ་བྱས་བྱས་མར་ཕབ་བྱས་དེ་ཞུས་ཡོད། དེ་ཡིན་པའི་སོང་ཙང་ལན་ནང་ལོགས་ལ་ག་རེ་ཞུས་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལོགས་ལ་གསལ་མི་འདུག་བཀའ་ཤག་གིས་མཐོང་མ་བྱུང་ཟེར་ནས་ཞུ་ཡ་འདི་རེད། ད་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཡིག་ཆ་གཉིས་བཏོན་པར་ཡིག་ཆ་ཁ་ཤས་ཅིག་བཏོན་གནང་ཤག་དེ་གའི་དེ་ཡིག་ཆ་ཁག་གསུམ་ཞིག People's Daily ཟེར་ཡ་དེ་རེད། ད་ལྟ་རྒྱ་སྐད་ནང་ལ་ཡ་རེན་མིན་ཟེར་ཡ་གི་འདི་དང་། ད་ལྟ་གཞན་པ་གཅིག་དེ་རྒྱ་ནག་ད་ལྟ་ཞི་ཅིན་ཕིང་ཡོད་པའི་གི་པར་ཡོད་པ་དེ་ཨ་ནི་ཀྲུང་གོ་གུང་ཁྲན་ཏང་གི་གསར་འགྱུར་དྲ་བ་ཟེར་ཡ་དེ་གཉིས་རེད་མ་གཏོགས་གཅིག་གི་དེ་རྩ་ཁྲིམས་མ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་གསལ་ཡོད་པའི་གི་གནས་སྟངས་དེ་འདྲ་མ་རེད། དེ་བརྒྱུད་ལམ་ཁག་གཉིས་རེད། བརྒྱུད་ལམ་ཁག་གཉིས་ནང་ཐོན་བཞག་པའི་གནས་ཚུལ་རེད། ཨ་ནི་ལྷག་པར་དུ་ད་ལྟ་Global Times ཟེར་བ་རེད། ད་ལྟ་དེ་People's Daily ཟེར་ཡ་དེ། མི་མང་གི་ཉིན་རེའི་ཚགས་ཤོག་ཟེར་ཡ་དེ་དང་Global Times ཟེར་ཡ་དེ་གཉིས་དེ་གཙོ་བོ་ཨིན་ཇི་ནང་ཐོན་གྱི་ཡོད་རེད། དེའི་ནང་ལོགས་ནས་རྒྱ་ནག་མི་མང་ལ་དགོས་མཁོ་ཡོད་རྒྱུ་དེ་རྒྱ་ཡིག་ནང་སྟོན་གྱི་ཡོད་རེད་མ་གཏོགས་གཅིག་གི་གཞན་པ་མང་ཆེ་ཅིག་ཨིན་ཇིའི་སྐད་ནང་སྟོན་བྱས་ཕྱིའི་མི་རིགས་དང་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་རྒྱ་ནག་ལ་ལྟ་སྟངས་ཀྱི་སེམས་ཁམས་ལ་འགྱུར་བ་བཏང་ཡག་གི་ཆེད་དུ་འདུག་ཕྱིན་བྱེད་ཀྱི་ཡོད་རེད། འདི་ནང་ལ་ག་རེ་བཤད་བཞག་ཡོད་པ་དེ་བཤད་པ་རེད། དེ་བཤད་པ་དང་ཨ་ནི་རྩ་ཁྲིམས་ནང་ལ་གསལ་བཞག་པ་དེ་གཉིས་དེ་གནད་དོན་ཁག་ཁག་རེད་ཟེར་ནས་དེ་ཞུ་གི་ཡོད། དེ་རྩ་ཁྲིམས་ནང་ལོགས་ལ་གསལ་བཞག་པའི་གི་གནས་ཚུལ་ཅིག་མ་རེད། ད་ཁུངས་སྐྱེལ་གྱི་ཡིག་ཆ་འདི་གའི་ཚང་མ་ལོག་དེ་བཏོན་ཡོད། ད་སྲིད་སྐྱོང་གི་ངོས་ནས་བཀའ་ཤག་གི་གཏམ་བཤད་ནང་གསལ་བསྡད་པ་འདི་ཚོ་གི་ཁུངས་སྐྱེལ་འདི་ཚོ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ཡ་དེ། དེ་རེད། བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་ནང་གསལ་བཞག་པ་འདི་གའི་ཚང་མ་ལོག་བདེ་སྲུང་ལས་ཁུངས་ཀྱིས་ཉམས་ཞིབ་བྱས་པའི་བརྒྱུད་ནས་བྱུང་བཞག་པ་རེད། བདེ་སྲུང་ལས་ཁུངས་ཀྱིས་ཉམས་ཞིབ་བྱས་བཞག་པའི་གི་དྲ་ཚིགས་རེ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 ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་འདི་ཚོགས་པའི་སྐབས་ལ་ཡིན་ནའི་རེད། གྲོས་ཚོགས་འདི་རྗེས་ལ་ང་ཚོ་ཕུལ་ཆོག་གི་རེད། དེའི་ནང་ལ་བཀུར་འོས་སྤྱི་འཐུས་མཆོག་གིས་གཟིགས་ཞིབ་གནང་བ་ཡིན་ན། ཨ་ནི་གནས་ཚུལ་དེ་ག་དེ་ད་ལྟ་རེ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 ་བྱས་ནས་ཕུལ་ཤེས་ཀྱི་མི་འདུག་ག་རེ་ཟེར་ན། བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ལྗོངས་རིམ་པ་དང་ས་ཁུལ་རིམ་པ། རྫོང་རིམ་པ། ཚང་མ་གི་ཁྲིམས་དང་སྒྲིག་གཞི། ད་ལྟའི་གི་ཡོད་བསྡད་པའི་གི་ལས་བྱེད་ཀྱི་གྲངས་ཀ་དེ་གའི་ཆ་ཚང་ཅིག་ཕ་གི་ནང་ནས་ལྟ་བྱས། ད་ནམ་རྒྱུན་ང་ཚོ་འདི་འདྲ་ཞེ་དྲག་ཞེ་དྲག་ཞུ་བསྡད་ཀྱི་མེད། ག་རེ་ཟེར་ན་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་བྱེད་སྟངས་ཚོ་ག་འདྲས་བྱེད་ཀྱི་ཡོད་མེད་དང་དེ་ཚོ་ཐོག་ལ་ཞེ་དྲག་ཞུ་བསྡད་ཀྱི་མེད་དེ། ད་དྲི་བ་ཕེབས་པའི་སོང་ཙང་ཨ་ནི་མ་ཞུ་ཐབས་མེད་འདྲ་བོ་ཅིག་ཆགས་པ་རེད། འདི་རིམ་པ་སོ་སོ་སོའི་གི་ཨ་ནི་རེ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 ་ནང་ལོགས་ལ་ཡ་བོད་རིགས་ག་ཚོད་འདུག་ཨ་ནི་རྒྱ་རིགས་ག་ཚོད་འདུག་མི་རིགས་གཞན་པ་ག་ཚོད་འདུག་དེ་གས་དེ་བལྟས་བྱས་ཨ་ནི་བཏོན་བཞག་པ་ཅིག་རེད་མ་གཏོགས་ཅིག་གི་ཁུངས་མེད་པ་དེ་འདྲས་བཏོན་བཞག་པ་དེ་འདྲས་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དྲ་རྒྱ་གི་དྲ་ཚིགས་དེ་གས་ཆ་ཚང་ཅིག་བཀུར་འོས་སྤྱི་འཐུས་མཆོག་ལ་ཡ་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་དང་། ད་ད་གིན་དྲི་བ་འདི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ལས་བྱེད་ཀྱི་གྲངས་འབོར་བརྒྱ་ཆ་43་གསུང་ཡ་འདིའི་ནང་ལ་ཡ་ཨ་ནི་བོད་རིགས་གཅིག་པོ་མ་རེད། འདི་ནང་ལ་མི་རིགས་གཞན་པ་མང་པོ་ཡོད་རེད་ཟེར་ནས་གསུངས་བསྡད་ཡ་དེ་རེད། ང་ཚོའི་བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱས་བཞག་པའི་དྲ་ཚིགས་ནང་ལ་ཡོད་བསྡད་པ་དེ་གའི་གི་གྲངས་འབོར་དེ་གའི་ཆ་ཚང་གཅིག་བརྒྱ་ཆ་43་ནང་ལ་བོད་རིགས་ཤ་སྟག་ཅིག་ཡིན་པ་འདི་ཚད་ཡོད་ཟེར་ནས་འདི་ཞུ་ཡ་དང་། བོད་རིགས་མ་ཡིན་པའི་གི་ལྗོངས་རིམ་པ་ཡིན་ནའི་རེད། ས་ཁུལ་རིམ་པ་ཡིན་ནའི་རེད། རྫོང་རིམ་པ་ཡིན་ནའི་རེད། དེ་ཚོའི་ནང་ལོགས་ལ་ཡང་གལ་སྲིད་ མི་རིགས་གཞན་པ་ལས་བྱེད་ཡོད་པའི་དབང་བཏང་བ་ཡིན་ནའི་དེ་གའི་ཚང་མ་ལོ་བརྒྱ་ཆ་57་དེ་ནང་ལོགས་ལ་ཚུད་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་དང་མཉམ་དུ་ག་རེ་ཟེར་རེད། ད་ལྟ་བརྒྱ་ཆ་80་ཞུ་ཡ་འདི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་རིམ་པ་ནང་ལོགས་ལ། ཨ་ནི་མི་མང་འཐུས་ཚོགས་ཟེར་ཡ་དེའི་ནང་ལོགས་ལ་ད་མིང་ཙམ་ཞིག་མ་གཏོགས་ཅིག་གི་གོ་གནས་ཡོད་པ་ཙམ་ཞིག་མ་གཏོགས་ཅིག་གི་མིང་དོན་མཚུངས་པའི་གི་དབང་ཆ་མེད་པ་དེ་བརྩིས་པ་ཡིན་ན་བརྒྱ་ཆ་80་ཆགས་ཀྱི་འདུག་ཟེར་ཡ་དེ་སྐད་ཆ་དེ་རེད། དེ་མ་ཡིན་པའི་གི་གཞན་པ་བརྒྱ་ཆ་10་ཟེར་ཡ་དེ་བོད་སྐྱོར་ལས་བྱེད་ཟེར་ཡ་དེ་རེད། རྩ་བའི་རྒྱ་ནག་གཞུང་གིས་བོད་སྐྱོར་ལས་གཞི་ལས་བྱེད་དེ་ཚོ་བོད་ནང་ལོགས་ལ་བཏང་ཡ་དེ་1995་ནས་བྱས་ནས་བཏང་བྱས། ཨ་ནི་དམིགས་ཡུལ་ངེས་ཅན་རང་བཟུང་ནས་སླེབས་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་བོད་ནང་ལོགས་ལ་བོད་སྐྱོར་ལས་བྱེད་པ་དེ་ད་མང་པོ་ཞེ་པོ་ཅིག་བཏང་བྱས། འགོ་ཁྲིད་རིམ་པའི་གི་ལས་བྱེད་ཀྱི་ཁྱོན་ཡོངས་ཀྱི་བརྒྱ་ཆ་10་ཆགས་ཀྱི་འདུག་ཟེར་ནས་དེ་ང་ཚོས་ལབ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁྱོན་ཡོངས་ཀྱི་གནས་སྟངས་དེ་ཡང་ཁ་ཁ་རེད། ད་ལྟ་འདི་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། ང་ཚོ་འགྲེལ་བཤད་བརྒྱབ་བཞག་པ་དེ་ག་ཚང་མ་ལོ་བོད་རང་སྐྱོང་ལྗོངས་ཀྱི་གཅིག་པུའི་གི་གནས་སྟངས་དེ་ང་ཚོས་ཞུ་གི་ཡོད་རེད། དེའི་རིམ་པ་སོ་སོ་སོའི་ནང་ལོགས་ལ་ཡང་ཞིབ་འཇུག་བྱས་བྱས་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ལ་ཡང་སྤྲེལ་ལད་བཤད་ཡག་གི་སྐད་ཆ་དེ་འདྲ་རྩ་བ་ཉིད་ནས་མེད། དེ་ང་ཚོས་སྟོན་དགོས་ཡ་དེ་སྟོན་ཡག་གི་དམིགས་ཡུལ་ཁོ་རང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལོགས་ལ་ཡང་དེ་འདྲ་དེ་འདྲ་ལབ་བཞག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་1984་ལ་གཏན་ལ་ཕབ་བཞག་ག་རེ་ཟེར་82་ལ་གཏན་ལ་ཕབ་བཞག་རྩ་ཁྲིམས་དང་84་ལ་ཡང་ས་གནས་མི་རིགས་རང་སྐྱོང་གི་ཁྲིམས་དེ་ཚོའི་ནང་ལོགས་ལ་ཨ་ནི་ས་གནས་ཀྱི་འགོ་ཁྲིད་དེ་ག་འདྲས་ག་འདྲས་དགོས་ཀྱི་ཡོད་མེད་གསལ་པོ་གསལ་བཞིན་དུ་ཨ་ནི་ད་ལྟའི་བོད་ནང་ལོགས་ལ་ལག་བསྟར་འདི་འདྲ་བྱེད་ཀྱི་འདུག་ང་ཚོ་ལ་ཡ་ཁྲིམས་སྒྲིག་ནང་ལ་འཁོད་པའི་གི་ཐོབ་ཐང་དེ་རག་གི་མི་འདུག་ཟེར་ནས་ཕར་སྐྱོན་བརྗོད་བྱེད་ཀྱི་ཡོད་མ་གཏོགས་ཅིག་གི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་སྤྲེལ་ལད་བཤད་ཡ་གི་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་གང་ལྟར་སྡོམ་བརྒྱབ་ནས་ཞུས་པ་ཡིན་ན་འདི་ང་ཚོའི་གི་གཏམ་བཤད་ཚོ་ནང་ལོགས་ལ་ཡག་པོ་བྱས་ནས་གཟིགས་པ་ཡིན་ན་ལུང་འདྲེན་བྱེད་སྟངས་དང་སྒྲུབ་སྟངས་དང་དེ་ཚོ་ཆ་ཚང་ཞིག་གཟིགས་པ་ཡིན་ན་ང་ཚོ་རྩ་ཁྲིམས་ནང་ལ་དེ་འདྲ་ཡོད་རེད་ཟེར་ནས་རྩ་བ་ཉིད་ནས་ཞུས་ཡོད་མ་རེད། ད་ནང་བཞིན་གཅིག་གི་རྒྱ་ནག་འགོ་ཁྲིད་ཚོས་གི་དེ་འདྲ་ལབ་གི་འདུག་ཟེར་ནས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ང་ཚོའི་ཞུ་ཡས་འདི་རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ད་ལྟ་བོད་ནང་ལ་སྲིད་ཇུས་ལག་བསྟར་བྱེད་བཞིན་པ་འདི་གའི་ཆ་ཚང་ལོ་ལས་གཞི་འདི་གའི་གི་ངོ་བོ་ལ་བལྟས་ནས་སྡོམ་རྒྱག་ཡོང་པ་ཡིན་ན། ཨ་ནི་མི་རིགས་གཅིག་དང་སྐད་ཡིག་གཅིག་རིག་གཞུང་གཅིག་ཟེར་ནས་དེ་འདྲའི་གི་སྲིད་ཇུས་ཟིན་གྱི་འདུག་ཟེར་ནས་སྡོམ་འདི་རྒྱག་གི་ཡོད་རེད། འདི་སྡོམ་མ་རྒྱབ་མ་ཆོག་པ་གང་མ་རེད། འདི་ང་ཚོས་རྒྱ་ནག་ལ་ཕར་སྐྱོན་འཛུགས་ངོ་བོ་ཐོག་ནས་བཤད་ཀྱི་ཡོད་རེད། འདི་སྡོམ་རྒྱག་མཁན་འདི་ང་ཚོ་བོད་པ་གཅིག་པོ་མ་རེད། རྒྱལ་སྤྱིའི་གི་བརྒྱུད་ལམ་ཁག་མང་པོ་གཅིག་གིས་དེ་ག་རང་ཚིག་དེ་ག་རང་བེད་སྤྱོད་བཏང་བྱས་སྡོམ་རྒྱབ་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། འདི་སྡོམ་རྒྱབ་མ་ཆོག་པའི་གི་གནས་སྟངས་དེ་འདྲའི་གང་ཡང་མ་རེད། དེ་ཡིན་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་གསུམ་བཅུ་དུས་དྲན་སྔ་རྗེས་རེད། ད་ནང་བཞིན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་དེའི་ནང་ལ་འཁོད་བཞག་པ་འདི་གའི་ཆ་ཚང་ཅིག་ཞིབ་འཇུག་ཡག་པོ་ཅིག་བྱས་ནས། གནས་སྟངས་ཚོ་རྒྱུས་ལོན་ཡག་པོ་ཅིག་བྱས་ནས་ཨ་ནི་ང་ཚོའི་གི་འགྲོ་བསྡད་ཡ་ཅིག་མ་གཏོགས་ཅིག་གི་ཁུངས་སྐྱེལ་མ་ཐུབ་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲའི་ཨ་ནི་ང་ཚོའི་གི་ག་དུས་ནས་དོགས་ཟོན་བྱས་བྱས་བཀོད་མ་དགོས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་དང་མཉམ་དུ་ཡིག་ནོར་མང་པོ་ཅིག་སྐོར་ལ་གསུངས་སོང་། གཅིག་དེ་ཕལ་ཆེར་ངས་གོ་ནོར་ཐེབས་མེད་པ་ཡིན་ན་བསམ་ཞིབ་ཟེར་ཡ་དེ་ཡིན་ས་རེད། བསམ་ཞིབ་དེ་ཐེངས་གཉིས་ཡིག་ཆ་དེ་ནང་འཁོད་བཞག་དེའི་ནང་ལ་བའོ་ས་མ་བསམ་དང་ཞ་གི་གུ་ཞི་བ་ཞིབ་རང་རེད། དེ་ནམ་རྒྱུན་བྱས་བསྡད་ཡ་གི་བསམ་ཞིབ་རང་ད་ག་རང་མ་གཏོགས་ཅིག་གི་དེ་ཏག་ཏག་བསྡད་བསྡད་ཡོད་ཕྱིན་ཞུ་ཡ་གཅིག་རེད། དེ་ནས་འཛུགས་སྐྲུན་སྐོར་དེ་གསུང་གི་འདུག་འཛུགས་སྐྲུན་གྱི་སྐོར་དེ་ལ་འཛུགས་ཟེར་ཡ་ཚིག་ཁོ་རང་ད་ལྟ་བ་ཡིན་པའི་ཆ་ནས། ཨ་ནི་དེ་བསྐྲུན་འདི་ཡང་ད་ལྟ་བའི་ངོ་བོ་ཐོག་ནས་ཕར་སྔོན་འཇུག་མ་བརྒྱབ་པའི་ཐོག་ནས་ང་ཚོ་བདམས་པ་རེད། སྤྱིར་བཏང་གི་གདམ་ཁ་རེད། ཁོ་འདི་ནོར་ཤག་དང་འདི་འགྲིག་ཤག་ཟེར་ནས་གསུང་ཡག་གི་གནས་བབ་ཅིག་ཕལ་ཆེར་ཡོད་མ་རེད་ཟེར་ནས་བསམ་བསྡད་ཀྱི་ཡོད། དེ་ག་ནང་བཞིན་བྱས་ནས་ལག་རྩལ་ཟེར་ཡ་དེ་ལས་ཕར་སྔོན་འཇུག་མེད་པའི་ར་ཙ་བཏགས་རྩ་ལ་རྩལ་བྲིས་ཡ་དེ་ལམ་ལུགས་སྲོལ་ཡོད་བསྡད་པ་དེ་གཅིག་རེད་མ་གཏོགས་ཅིག་གི་ཡང་ང་ཚོས་གསར་པ་དེ་འདྲ་བཟོས་བཞག་པ་དེ་འདྲ་གང་ཡང་མེད། ཨ་ནི་ལ་རྩེ་ཟེར་ཡ་དེ་ཁ་ཤས་ཀྱིས་ལ་རྩེ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་རྩེ་ལབ་ཀྱི་ཡོད་རེད། དེ་མང་ང་མདོ་སྨད་ཁུལ་ལ་ཡོང་བསྡད་ཀྱི་ཡོད་རེད། འོ་དེ་ལ་རྩེ་དང་ལབ་རྩེ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་གྲ་སྒྲིག་ཨང་གསར་ཟེར་ཡ་དེ་ལ་བའོ་ས་ར་གསར་ཟེར་བྲིས་ཡོད་རེད། དེ་དག་ཡིག་ནང་གཟིགས་པ་ཡིན་ན་བའོ་ས་ར་གསར་ཟེར་ཡ་དེ་གྲ་སྒྲིག་གི་བྱས་པའི་དོན་ལ་གོ་གི་ཡོད་རེད། དེ་ཨང་གསར་ཟེར་ཡ་དེ་ཏག་ཏག་བསྡད་ཡོད་ཟེར་ནས་ འདུག་བྱས་ནས་ཞུ་ཡ་ཡིན། གཞན་པ་ད་ཆ་ད་མང་པོ་དགུ་དང་དེ་འདྲ་ཅིག་གསུངས་སོང་། ད་ལྟ་གང་གསུངས་བཞག་པ་དེ་གས་དེ་བལྟས་པ་ཡིན། དེ་གས་དེ་ནོར་མེད་པ། ཡང་མིན་ན་གདམ་ཁ་ཡིན་པ། དེ་འདྲའི་གི་གནས་སྟངས་རེད་མ་གཏོགས་ཅིག་གི་དག་ཆ་སྒང་ལ་དོ་སྣང་། ཡིག་ཆ་གལ་ཆེན་པོ་ཡིན་པའི་སོང་ཙང་ཨ་ནི་དག་ཆ་སྒང་ལ་ཡང་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ཟེར་ནས། དེ་ཅིག་ཡིན། དེ་ནས། བདག་ཉིད་བདག་གི་མགོན་ཟེར་ཡ་འདི། གཏམ་བཤད་འདི་ནོ་བེལ་ཞི་བདེའི་གཟེངས་རྟགས་དང་། དེའི་ཉིན་མོ་འདི་ཕྱི་ཟླ་12ཀྱི་ཚེས་10འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཆགས་ཀྱི་ཡོད་པའི་སོང་ཙང་། ང་ཚོས་ཏོག་ཙམ་ཅིག་བསམ་བློ་བཏང་བྱས་བྲིས་པའི་སྐད་ཆ་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཨ་ནི་ག་ས་དེ་མཉམ་འབྲེལ་རྒྱལ་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཡིག་དང་། དེ་ཚོའི་ནང་ལོགས་ལ་ཨ་ནི་རང་དབང་དང་འདྲ་མཉམ་དེ་ཚོ་ཕྲན་ཁ་འཁོད་བསྡད་ཡོད་རེད། དེ་དང་བསྟུན་བྱས་དེ་ཚོ་ད་ཕྱིས་སུ་བྱུང་བཞག་པ་རེད། 1947གྱི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་རྗེས་ལ་བྱུང་བཞག་པའི་གནས་སྟངས་རེད། ང་ཚོས་ག་རེ་ཁུངས་སྐྱེལ་གྱི་ཡོད་རེད་ཟེར་ན། ནང་ཆོས་ཀྱི་ཐོག་ནས་ཨ་ནི་རང་དབང་ཡོད་པའི་གི་ཁུངས་དེ་སྐྱེལ་ཡག་གི་ཆེད་དུ་ནང་ཆོས་ནང་ལོགས་ནས་ཚིགས་བཅད་དུམ་བུ་ཙམ་མར་གཏུབ་བྱས། དཔེར་ན་རང་ཉིད་རང་གི་མགོན་ཡིན་ཟེར་དུས་ཙམ་པ་ལ། འདི་ལ་ཡང་རང་དབང་ཤུགས་ཆེན་པོ་གི་སྐད་ཆ་བཤད་ཀྱི་ཡོད་རེད་པ། འོ་འདི་འདྲའི་གི་དོན་དུ་ད་ང་ཚོས་བཀོད་བཞག་པ་རེད། ཡང་བཀུར་འོས་སྤྱི་འཐུས་མཆོག་ལ་ཡང་གཟུགས་པོ་མ་བྱུང་བ་ཡིན་ན་ནི་ད་ང་ཚོ་བྱེད་ཐབས་བྲལ་བ་རེད། དེ་མ་གཏོགས་ཅིག་གིས་ང་ཚོའི་དོན་དག་འདྲ་པོ་འདི་དེ་ཡིན་པའི་སྐད་ཆ་ཐོག་ནས་བཀོད་པ་རེད་མ་གཏོགས་ཅིག་གིས་གཞན་པ་རྒྱུ་མཚན་གང་ཡང་ཡོད་མ་རེད་ཞེས་ཞུ་ཡ་ཡིན། དེ་ཚོ་བཟོ་ཆོག་ངས་ཞུ་འདོད་པ་གཅིག་དེ་ད་རེས། ཐོག་མ་ངས་སྲིད་སྐྱོང་ལ་ཞུ་དོན་དེ་གཅིག་ཞུ་རེད། ངས་ཁ་སང་ཞུ་དོན་སྲིད་སྐྱོང་ལ། ག་རེ་ཟ་དེ་ཀླད་པ་ཐང་ཐང་མེད་ན་དེ་ནས་རྩིས་ཞུ་སོང་། དེ་ངས་དེ་རིང་སྡིངས་ཆའི་མགོ་ནས་མ་ཤེས་འདེད་བྱེད་ཀྱི་ཡིན། ཞུ་དོན་ང་མི་གཞི་ལ་ཤེས་འཛུལ་བྱས་ཕྱིན་ནས་དགའ་བོ་མེད། དེ་དུས་ཁ་སང་ངས་དེ་འདྲའི་ཚིག་ཤོར་སོང་། དེ་དུས་དེ་རིང་སྡིངས་ཆའི་མགོ་ནས་མ་ཤེས་འདེད་བྱེད་ཡིན་ཞུ་ཡིན། དེ་ཅིའི་ཕྱིར་ད་ཁ་ད་རིང་བརྒྱ་ཆ་བཀོད་གཏོང་སྐོར་དེ་རེད། བརྒྱ་ཆ་བཀོད་གཏོང་སྐོར་དེ་ད་ག་ཚད་བཤད་ན་ཁས་ལེན་གི་མི་འདུག་དེ་དུས་ཤར་དུ་ཞུ་གི་མེད། ད་ཡིག་ནོར་སྐོར་དེ་རེད། ཡིག་ནོར་དེ་བརྡ་སྤྲོད་རིག་པའི་སྒང་དུ་ཐོབ་པ་ཡིན་ན་བསམ་ཤེས་ལ་ག་ཤ་ག་ཤི་ག་ཤི་རེད་མ་གཏོགས་ཞ་གི་ཞི་ག་ཞི་མ་ཞ་གི་གུ་ཞི་བ་ཞིག་མ་རེད། བརྡ་སྤྲོད་དང་མཐུན་པ་དང་ཚིག་མཛོད་དང་མཐུན་པ་ཡིན། མཛོད་ཊཱིཀ་སྤྲད་ནས་སྔོན་འཇུག་བ་ཡོད་རེད། དེ་ཚོ་བ་མ་སྤྲད་དུ་ནོར་རྒྱུན་འཁྱོངས་དུ་སོང་བ་རེད། རང་ལུས་མེར་སྲེག་གཏོང་བ་དེ་མང་ཤོས་ད་ལྟ་བ་བྲིས་འདུག་འདི་ནང་ལ་རང་ལུས་མེར་སྲེག་གཏོང་ཟིན་པ་རྐྱང་རྐྱང་ཡིན་དུས་འདས་ཚིག་བྲི་དགོས་རེད་མ་གཏོགས་ད་ལྟ་བ་བྲིས་ཡ་ཡོད་མ་རེད། བ་ས་བ་ས་ར་ཏ་ས་ར་མ་སྲེག་ག་ས་སྲེག་བྲི་དགོས་རེད། དེ་ཁ་ཐུག་ཞུ་གི་ཡོད། ལག་རྩལ་རྩལ་དེ་ཨ་མདོ་གཅིག་པོ་གི་ཐ་སྙད་མ་རེད་འདི། མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པའི་ལག་རྩལ་གྱི་ཐ་སྙད་རེད། ལག་རྩལ་ག་རེ་ནང་དུ་ཚིག་དེ་ནང་། བསང་གསོལ་ལག་རྩལ་གཏོང་བ་ཟེར་དང་བསང་གསོལ་བྱེད་པའི་སྐབས་ལ་བདག་འཇུག་འབྲེལ་བ་ལ་ལ་ལ་ཅོག་དང་བ་ཙ་ཙ་རྩལ་རེད་མ་གཏོགས་ལ་བ་ལ་ར་ས་ཙ་ར་ས་ཙ་ར་མ་རྩལ་མ་རེད། ལ་བ་ལ་ར་ས་ཙ་ར་མ་རྩལ་ཟེར་རི་རྩལ་དང་ལག་རྩལ་གྱི་རྩལ་རེད། ད་བསང་གསོལ་གཏོང་བ་དང་བདག་འཇུག་དེ་ཚོ་གཏོང་དགོས་ན་ལ་ལ་ཅོག་དང་བ་ཙ་ཙ་རྩལ་རེད་མ་གཏོགས་ད་ལྟ་དེ་རྩ་བ་ནས་མ་རེད། དེ་ཨ་མདོ་གཅིག་པོ་གི་ཐ་སྙད་མ་རེད། མདོ་དབུས་ཁམས་གསུམ་གྱི་ཐ་སྙད་རེད། བརྡ་སྤྲོད་རིག་པའི་གི་ཐ་སྙད་རེད་དེ་ཚོ། རྩིབས་ཤིང་གི་རྩིབས་དེ་སྔོན་འཇུག་བ་ཡོད་མ་རེད། ར་ཙ་ཙ་དང་རྩིབས་རེད་མ་གཏོགས་བ་ཙ་བ་སྔོན་འཇུག་རྩ་ནས་ཡོད་མ་རེད། ཁོ་ཨ་ས་ཚ་བོ་འདུག་ཟེར་ཏེ་ག་ས་ར་ས་རེད་མ་གཏོགས་བ་ས་ར་ས་ར་རྩ་རུང་ནི་མ་རེད། ཨོ་ད་དེ་འོང་བ་ས་ར་ས་ར་ཐ་སྙད་གསར་པ་ད་ལོ་བཀའ་ཤག་གི་ཐ་སྙད་གསར་པ་བཟོ་གི་ཡོད་ན་མི་ཤེས་མ་གཏོགས་ཁོ་ཨ་ས་ཚ་བོ་འདུག་གྲ་སྒྲིག་ཨ་ས་ཡོད་ཟེར་ཏེ་ག་ས་ར་ས་རེད། ས་བ་ག་ས་རེད་མ་གཏོགས་བ་སྔོན་འཇུག་ཡོད་འཇོག་ངས་བརྡ་སྤྲོད་མཐོང་མ་མྱོང་། ད་ཅིའི་ཕྱིར་དེ་ཚོ་ཐེམ་སོ་པ་འདྲ་མང་པོ་དེང་གི་འདུག་དེ་དེ་འདྲ་ན་ཡིན་ནས་མི་ཤེས་མ་གཏོགས་བྱས་ཙང་འདི་ཚོ་ཚང་མ་ནོར་འཁྲུལ་ཡོད་ན་ནོར་འཁྲུལ་ངོས་ལེན་བྱེད་དགོས་རེད། ཤོད་དུ་རྫ་རྒྱག་ཆུ་ལུད་བཟོ་ཉན་གི་མ་རེད། རྫ་རྒྱག་ཆུ་ལུད་རྐྱང་རྐྱང་བཟོ་ན་དེ་ནི་གོ་བརྡ་འཕྲོད་གི་མ་རེད། ནོར་འཁྲུལ་ཡོད་ན་ངོས་ལེན་བྱེད་ད། ག་དུས་ཡིན་ན་སྤྱི་དང་དཔལ་ལྡན་སྲིད་སྐྱོང་ཕྱི་ལོགས་ཕེབས་ཡོང་དུས་ནོར་འཁྲུལ་བཤད་གི་ཡོད་ན་ཁས་ལེན་དུ་དེའི་ནང་དེའི་རྗེས་ལུགས་དྲི་བ་སླེབས་གི་མ་རེད། དགག་པ་སླེབས་གི་མ་རེད། བཤད་གི་བཤད་གི་ཡང་ཁས་མ་ལེན་ན་དེ་ནི་མང་ཆེ་ཤོས་ལ་དགག་པ་སླེབས་བསྡད་ཡ་དང་དོགས་འདྲི་སླེབས་བསྡད་ཡ་དེ་ཡོང་བསྡད་པའི་རྩ་བ་འདི་ནས་ཐུག་བསྡད་པ་རེད། ངས་ཁ་ཚོན་ནོར་འཁྲུལ་གཅིག་པོ་ཞིག་ཡིན་ནོ་འདུག་ལབ་མ་གཏོགས་ཞི་རུའི་ཤེས་ཚད་བྱེད་འདོད་བྱུང་མ་སོང་། ད་ཡིན་ནོ་མེད་པའི་ཕྱིར་དང་། ཚད་གཞི་ལས་ལ་ཨ་ས་ཅན་ང་ཚོ་ཚང་མས་ཤེས་ཀྱི་རེད། ཨ་ས་ཅན་ག་ས་ར་ས་ར་མ་གཏོགས་བ་ས་ར་ས་ར་སུས་བྲིས་ཀྱི་འདུག་ད་གསལ་པོ་བྱུང་སོང་བསམ། མི་གསལ་པོ་ཆགས་ཀྱི་མི་འདུག་རྫ་རྒྱག་ཆུ་ལུད་ཁས་ལེན་གྱི་མི་འདུག་བྱས་ཙང་དེ་ཡིན་དུས་ཁས་ཏོག་ཙམ་ལེན་དང་ངས་དངོས་གནས་ཡིན་ད་ལག་གཉིས་ཐལ་མོ་སྦྱར་ནས་བཤད་དགོས་ཡོད། ནོར་འཁྲུལ་དང་ནོར་འཁྲུལ་ཏོག་ཙམ་ཁས་ལེན་ན་ཡོངས་ཁྱབ་དྲི་བ་སླེབས་ཀྱི་མ་རེད། རྙོག་དྲ་སླེབས་ཀྱི་མ་རེད། སྤྱི་ཚོགས་ལ་ལྷིང་འཇགས་རྒྱག་ས་རྒྱག་དེ་འགྲོ་ས་རེད། ངས་འབྲེལ་ཡོད་ཁ་ཤས་རྒྱུ་ལབ་མྱོང་། ད་རེས་དཔལ་ལྡན་སྲིད་སྐྱོང་དངོས་གནས་ག་བ་ནང་ལ་སྐད་ཆ་བཤད་ན་ནོར་འཁྲུལ་ཏོག་ཙམ་ཤོར་སོང་། ངས་ཁ་ཚོན་ནོར་སོང་དགོངས་དག་ལབ་བཞག་ན་བརྒྱ་ཆ་100་ཐམ་པའི་ཐོག་ནས་དེ་རྗེས་ལ་དྲི་བ་སླེབས་ཀྱི་མ་རེད། དགག་པ་སླེབས་ཀྱི་མ་རེད། དེ་ནས་སོ་སོ་ནོར་འཁྲུལ་ཤོར་བཤད་ནོར་ཁོ་ད་རེས་ངའི་ཀླད་པ་ནང་ཡོད་མ་རེད། ཅི་ཡོད་མ་རེད། ཅུང་ཅུང་འདྲ་ལབ་འགྲོ་ན་དེ་བསྡུར་བསྡུར་ལས་རེད། དེ་ཚོ་འདི་ཡི་གེ་གང་ཚང་ནོར་འཁྲུལ་རེད། བརྡ་སྤྲོད་དང་མཐུན་པའི་སྒོ་ནས་བཤད་ཀྱི་ཡོད། དེ་ནས། ག་རེ་ཟ་ཚིག་མཛོད་དང་མཐུན་པའི་སྒོ་ནས་བཤད་ཀྱི་ཡོད། དེ་ད་དུང་ཁས་མ་ལེན་ཚར་མ་འདུག་གོང་ལ་བརྒྱ་ཆ་བཀོད་འདུག་དེ་ད་ཅི་འགྲིག་གི་རེད་མ་རེད་ལབ་འདུག་ད་ངས་དེ་ན་ཕུལ་ཚར་ཡིན། དེ་དེ་ལ་ཟེར་གྱི་ནོ། དེ་ནས་ང་ལ་དྲ་རྒྱ་དང་དེ་ཁ་ཚོན་ཡོད་རེད། དེ་ང་ལ་སྤྲད་རོགས་གྱིས། དེ་ག་དུས་ནས་འདུག་བརྒྱ་ཆ་ག་དུས་ནས་དྲ་རྒྱ་ག་དུས་འདུག་བདེ་སྲུང་ལས་ཁུངས་ལ་ཡོད་རེད། ང་བདེ་སྲུང་བཀའ་བློན་སྤྲད་རོགས་བྱེད། ངས་ཞིབ་འཇུག་བྱེད་གི་ཡིན།